ལྷན་རྒྱས་ཚོ་སྐུ་ཁམས་བཟང་། ཚང་མ་ལོ་ལ་འབའ་བ་ལ་མོ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་ག་རེ་ཡིན་ལབ་ན་ང་ཚོ་དེ་རིང་རེད་ཚེས་པ་15། ཨ་ནི་ཚེས་པ་15ལ་ང་ཚོ་ད་ག་པར་སླེབས་འདུག་ལབ་ན། དེ་ལ་ང་ཚོ་ཞིང་ཁ་དཀྱིལ་མ་ལ་མཆོད་རྟེན་ཅིག་བཙུགས་རེད། ཨ་ནི་འདི་མཆོད་རྟེན་འདི་སུ་གིས་བཙུགས་ལབ་ན། སྨན་བླ་ཁྲི་བྱང་རིན་པོ་ཆེ་གིས་མཆོད་རྟེན་འདི་བཞེངས་རེད་གསུངས་ཟེར་ར། གང་ཡིན་ཟེར་ན། ཨ་ནི་འདི་རྒྱུ་མཚན་ག་རེ་ལབ་ན། འདི་ཕོ་བྲང་13གྱི་གཞིས་ཆགས་རྒྱབ་ལོགས་ལ་ཨ་ནི་རྒྱུག་ཆུ་ཅིག་འདུག་ཨ། སྔོན་མ་དེ་བ་ལ་ཨ་ནི་ཆར་པ་འདྲ་བོ་རྒྱག་བྱེད་དུས་སྐབས་ལ་ཨ་ནི་རྒྱུག་ཆུ་འདི་ཨ་ནི་རྦད་ཁོ་ར་ཨ་ནི་ཚུར་ཚུར་ཚུར་སླེབས་ཡོད་ས་ད། བྱས་ཙང་ཨ་ནི་འདི་མཆོད་རྟེན་འདི་རྒྱག་དགོས་རྒྱུ་མཚན་དེ་ཨ་ནི་འདི་རྒྱུག་ཆུ་འདི་བཀག་ཡ་ཆེད་དུ་ལ་མིན་ད་ཆུ་ལོག་འདི་མ་སླེབས་ཡ་ཆེད་དུ་ལ་རེད་ལབ་ཟེར་ར། ད་རིང་ང་ཚོ་མཆོད་རྟེན་ལ་ཨ་ནི་སྐར་རྩིས་བཏང་ག་སླེབས་ཡིན་ཨ་མ་དང་ང་། བྱས་ཙང་ཨ་ནི་འདི་ད་ལྟ་དེ་མཆོད་རྟེན་ལ་སྐར་རྩིས་བཏང་དེ་རེད་ད་དེ། ད་མཆོད་རྟེན་ལ་སྐར་རྩིས་བཏང་ཚར་ཡིན། མཆོད་རྟེན་འདི་ནི་ཞིང་ཁ་དཀྱིལ་མ་ལ་ཡོད་རེད། ཨ་ནི་ཞིང་ཁ་སྟོན་གོ་རྣམ་པ་ཚོ་ལ། ཞིང་ཁ་ག་འདིར་ལབ་ན། འདི་ཆགས་སོ་ད། ག་བ། ད་གང་ཟག་འདི། ལག་པ་ལ་འཐོར། མིག་ཤེལ་སྒང་ལ་འཐོར། འདི། ང་རང་ཡི་ལག་པ་གང་ཟག་འདི་ཆགས་སོ་ད། འདི་རེད། ད་ད་ལྟ་ཕར་འགྲོ་ཡ་ཡིན་ཕར། ང་ཚོ། སྔོན་མ་དེ་སྤོན་ཊ་གཞིས་ཆགས་ལ་སྐུ་མདུན་ཕེབས་དོ། བསྟན་འཛིན་རྒྱ་མཚོ། ཨ་ནི་ཁོང་གིས་ཨམ་གྱི་ཤིང་སྡོང་ཅིག་བཏབ་གནང་ཡོད་རེད་ཕ་གི་ལ། ཨ་ནི་འདི་ལ་ས་ཕག་གི་ཨེ་འདྲའི་བྱས་ནས་ཁ་ལ་བོན་ཌི་རི་བརྒྱབ་ཡོད་རེད། བོན་ཌི་རི་བརྒྱབ། ད་འདི་ལ་སྐར་རྩིས་བཏང་ཡིན། ཨ་ལེ། འོ་འདི་ལ་སྐར་རྩིས་བཏང་ག་ད་ལྟ་འགྲོ་ཡིན། ད་འདི་ཚར་སོང་། སྙོབ་ས་རེད་ཁྱོད། མ་སྙོབ་ན་ངས་བཞག་པ་སྟོན་དང་། ངས་ཐུག་ལོ། སྟོན་དང་ཁྱོད་རང་། ཁྱོད་ཚང་མ་བཙོག་པ་འགྲོ་གི་རེད། ཨ་ནི་རྣམ་པ་ཚོ་ད་དེ་རིང་ཚེས་པ་15ཡིན་པས་སོང་ཙང་ཨ་ནི་ཨ་མ་ང་རང་གཉིས་དེ་རིང་མཆོད་རྟེན་ལ་སྐར་རྩིས་བཏང་ཡ་ཕྱིན། བྱས་ཙང་ད་ནི་ཞིང་ཁ་དཀྱིལ་མ་སླེབས་བསྡད་པའི་སྐབས་ལ་ཨ་ནི་ཟུར་ནས་སྐད་འདྲ་བོ་ཞིག་གོ་ཁྱི་ག་ཅིག་ཡོད། ཨ་ནི་ག་བ་ནས་ཡིན་ན་བསམ་ཟེར། ཨ་ནི་ལྡིང་ཁུང་དེ་བ་ཞིག་གོ་འདུག་ས་ལྡིང་དེ་བ་ནི། རྗེས་ནས་ཨ་ནི་ག་བ་ནས་ཡིན་ན་བསམ་ནས་རྗེས་ནས་རྩ་དེ་ལ་གཅིག་འགྲོ་འདུག་ཁྲོན་པ་ཞིག་འདུག་ནི་ཁྲོན་པ་ནང་ལ་བལྟས་ཡིན་པ། ཡག་པོ་མཐོང་གི་མི་འདུག་ཡ། ཉི་མ་ཚ་བོ་དཔེ་ཤར་ར། ཨ་ནི་དེ་བཞིན་ནི་མོ་བལ་གྱི་ཛུམ་འཐེན་ཅིག་བལྟས་ཡིན་པ་ཡ། མོ་བལ་གྱི་ཛུམ་འཐེན་དུས་སྐབས་ལ་ཨ་ནི་ནང་ལོགས་ལ་དངོས་གནས་ཀྱི་ཁྱི་སེར་པོ་ཆེན་པོ་ཞིག་འདུག་ད་རིང་སྐར་རྩིས་བཏང་ང་མ་འགྲོ་ན་ད་ར་ཧ་གོ་ར་གོ་ཡ་མ་རེད། ཨ་ནི་ཁྱི་དེ་མ་སྟོན་ཡ་གི་འབད་རྩོལ་བྱས་ཡིན། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་གནང་། ཨ་མ་ང་ཚོ་གཉིས་ད་ལྟ་སྐར་རྩིས་བཏང་ག་སླེབས་ཡིན་ར། སྐར་རྩིས་བཏང་ནས་ད་ད་ཕར་འགྲོ་ཡ་ཡིན་པ། ཕར་འགྲོ་ནི་ག་ལ་མིག་བསྟན་ཡིན། ཁྱི་དེའི་ནང་ལོགས་ལ་ཁྱི་ཤོར་འདུག་མི་འདུག་ཨ་ནི་གལ་སྲིད་ཁྱི་ཤོར་ཡོད་ན་ཨ་ནི་ད་རོགས་པ་བྱེད་ད་ལབ་ནི་མི་དེ་ཚོ་རོགས་པ་བྱེད་འདུག་མི་འདུག་ཨ་ནི་ག་འདྲས་བྱེད་འདུག་མིག་བལྟ་ཡ་རེད། རྣམ་པ་ཚོ་ཧོ་ནི་ལའོ་བསམ་སོ། ཁྱི་ཁྲོ་རྒྱབ་དེ་ཁྲོམ་ཁ་རེད། ཁྲོམ་ཁ་ད་རེད་ཤག་ཡིན་ན་རྩིག་པ་རྦད་ཀ་ཅར་རེད་ཤག་ལག་པ་དེ་ཆམ་ན་མ་རེད་སར་ང་རང་ཚོས། ག་ནི་རེད། དེ་ནི་ཕ་མ་རེད། དེ་ནི་རོ། ང་ཚོ་དེ་ནི་སླེབས་མ་རེད་ད། དེ་ནི་བ་རུ་ནི་སླེབས། ཡ་ད་ཨུལ་ཊ་འགྲོ་ས་མ། སྐར་རྩིས་བཏང་ཚར་ན་ཉ་ཚེ་ཐར་བཏང་ག་འགྲོ་ཡ་ན་ད། ཉ་ལྔ་ཡིན་པས། ཉ་ཨོ་ཌར་བཏང་ཟིན། ཉ་ཨོ་ཌར་བཏང་ཟིན། ད་འདི་ཞུ་ནས་ནི་ཚ་ཚི་རོ། ཉ་འདི་ཆོག་འགྲོ། ཨ་ནི་ཀི་ལོ་ལ་སྒོར་མོ་འདི་ལ་སྟ། ཀི་ལོ་1་ལ་180་ལ་སྟ། ཨ་ནི་སོ་སོ་ཀི་ལོ་1་ནང་གི་ག་ཚོད་རག་གི་རེད་ལབ་པིས་ཡོད། པིས་གསུམ་རེ་གཅིག་རག་གི་རེད་ལ་སྟ། ཁ་ཤས་ལ་གསུམ་ཁ་ཤས་ལ་བཞི་རག་གི་རེད་ལ། ཕ་གིར་ལེན་ཁོ་ར་ཇུ་ཇི་ཙེ་ཀྱང་ནས་ནི་ང་ཚོ་ལེགས་ར། དེ་འདྲ་རེད། ནི་ང་ཚོ་ཁྱི་དང་ཚོ་ཡོད་ཤེས་རོགས་འགྲོ་ན། ཨ་མ་ཚང་ང་ལ། འདི་ཡང་འོར་བཏོན་འདུག་འགྲོ་ད་འགྲོ་ནག་པོ་འགྲོ། འགྲོ་རེ་བྱེད་ད། འགྲོ་རེ་བྱ་ཙི་བི་གེ་ཚལ། འགྲོ་ད་ཡར་ཁ་ཆུ། སྔགས་སྔགས་ཚང་མ་ཡིན་སྔགས། ནག་པོ་ཚང་མ་མ་རྒྱ་ལི་ད་ད། འོ་འདི་རེད་འདི། འོ་འདི་གི་ཟུར་ལྟེ་བ་བཅུག་འདུག་ཁྲོན་པ་ཧོལ་འདི་ལོག་རྣམ་པ་ཚོ། ངས་སྟོན་འོ་ད་ཁྲོན་པ་གང་འདི་ནང་འདུག་རན་ཅི་ང་ཚོ་སླེབས་དུས་ནི་ཝའུ་འགྲོ་ལ་སི་ར་ཡ། ཨ་ནི་ཁྱི་གཞན་པ་ཡིན་ན་ད་ཆུ་ལོག་ནི་སྐྱེ་འགྲོ་ང་ཚོ་ཧ་གོ་ད། ད་གིན་འདི་ཡ་ཁྱི་འདི་ཁྲོན་པ་ནང་ལོགས་ནི་སྐྱེ་ཏེ་ཨི་ཀོ་བརྡབ་སྐྱོ་འགྲོ་ཅི་མ། འོ་འདི་བྱེད་ཨི་ཀོ་བརྡབ་སྐྱོ་མིན་ཚེ་ད་ཟུར་ལ་རྩིག་པ་ཡོད་སྐྱོ་འགྲོ། ཁང་པ་ནང་ལོགས་ནི་སྐྱེ་ཡོད་སྐྱོ་འགྲོ་ཅི་མ། འོ་འདི་བྱེད་དུ་ར་ཡ། ཨ་ནི། འོ་འདི་ཡི་ད། འོ་འདི་ཀ་བ་འདི་རྩ་ལ་ཡིན་ཟེར། ཀ་བ་འདི་ཡི་རྩ་ལ་འདུག་ཀ་བ་འདི། འོ་འདི་ནང་ལ་ཁྲོན་པ་ཞིག་འདུག་དེ་དེ་དེ། རྣམ་པ་ཚོ་དེ། རྩ་ལ་མ་འགྲོ་མ་འདུག་ཁྲོན་པ་འདི་ནི་ཀ་ཅག་རེད་འདུག་ད། མ་རི་ན་ནི་པུ་ར་ནི། ཨ་མ་ཀ་ཅག་རེད་ཤག་ཀ་བ་འདི། ཀྲོ་མི། ཀྲོ་མི་ཀྲོ་མི། ཀྲོ་མི། ཀྲོ་མི། ཁྱི་དེ་བི་ག་དང་གར་དང་རྒྱབ་ལོ་ཁྱི་དེ་གི་ཨ་མ། ཀྲོ་མི་ཀྲོ་མི། ཀྲོ་མི། ཆུ་འདི་དེ། ཆུ་འདི་བླུགས་པ་དང་དེ་ཧ་གོ། ཕ་རྒྱུ། ཁོ་བི་ག་ན་ཕ་རྒྱུ། ཁྱོད་རང་ཤོད་འགྲོ་གི་རེད། དེ་ནས་ཨོ་ལ་ས་ནོར་རེད་འགྲོ། དང་གི་ལ་སི་ཡར། མ་རེད། དེ་ཞིག་ཤོད། ཨོ་ཧོ་ཧོ། ཀྲོ་མི། ཀྲོ་མི། ཀྲོ་མི་ཀྲོ་མི་ཀྲོ་མི། ཁྱི་མིག་གསལ་པོ་རེད་མཐོང་གི་མི་འདུག་ཀྲོ་མི། ཀེ་ཀེ་ས། ཀྲོ་མི། ཧུ་ཧུ། དེ་ད་མིག་མཐོང་གི་མི་འདུག་ཀྲོ་མི་ཀྲོ་མི། དེ་ཁྱི་དེ་ཁྱི་དེ་ཚར་དེ་ཤ་དེ་ད་ད་དེ་རྣམ་པ་ཚོ་ངས་རྫུན་མ་ཤི་གི་ཡོད་ན་དེ། རྣམ་པ་ཚོ་གཟིགས་དང་འདི་རྡོ་དེ་ཚོ་དགུ་ཆུ་མ་ལངས་མ་ཤི། ད་ག་འདྲ་ཆོག་པ་རེད་དེ་ནི་ད། ཀྲོ་མི་འདུག་མཐོང་གི་འདུག་འདུག་འདུག་ཁྱི་སེའུ་ཚར་དེ་ཤ། ཀྲོ་མི། ད་མ་ཤི་ཁོ་ཁྱི། ཁར་སེ་རེད་ཁར་ལ། ཨ་ལེ་ཨ་ལེ་ཨ་ལེ། ཀྲོ་མི། དེ་འདུག་ལེ་དེ་འདུག་ཀྲོ་མི་ཀྲོ་མི་མཐོང་གི་འདུག་འདུག་མཐོང་གི་འདུག་ང་མཐོང་གི་འདུག་ཀྲོ་མི། ཁྱི་སེའུ་ཞིག་འདུག་ནང་ལོགས། ཀྲོ་མི་ད་ག་ཆོག་པ་རེད་ག་འདྲ་ཆོག་པ་རེད་རྒྱ་གར་སྐད་བཏང་ན། དེ་ཁྱི་ཞིག་འདུག་རྣམ་པ་ཚོ་ནང་ལོགས་རྣམ་པ་ཚོ་གཟིགས་ཀྱི་ཡོད་ན། ད་ང་ཚོ་ནི་སྟོན་སྟོན་ཐུབ་ས་མ་རེད་རྒྱ་གར། ང་ནི་ད་ལྟ་ཉི་མ་གི་ཡོད་ཉི་མ་ཡོད་དེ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 ་ཁྱི་སེའུ་ཞིག་ད། རེད། འདུག་འདུག་འདུག་ཨ་ནི་རྣམ་པ་ཚོ་ད་ལྟ་ཁྱི་དེ་ཁྲོན་པ་ནང་འདུག་ར། ད་ང་ཚོ་རྒྱ་གར་མི་ཞིག་སྐད་བཏང་ག་འགྲོ་ཡ་ཡིན། དེ་རིང་ང་ཚོ་ཨ་མ་ང་ཚོ་གཉིས་མཆོད་རྟེན་ལ་ཚོན་ཁྲ་བཏང་གི་ཡིན་ལབ་ནས་ཨ་ནི་ཞོར་དུ་ལ་ད་དེ་ཁྱི་དེ་ག་ཅིག་སྐད་གོ་ས་ཁྲོན་པ་ཟ་ནི་སྐད་བོའུ་འགྲོ་ལ་ཟེར་ག་རེ་ཡིན་ན་བསམ། ཨ་ནི་ད་ཨ་མ་ཡི་ཁ་སེ་ཡུ་ཨེ་འདྲ་བྱས་ཟེར་ཡིན་ཅང་ད་སི་ཁོ་གྲོ་བོ་ཏོ་དོན་ན་ཅིག་ཟ་གི་ར་ཁོ་རང་། ཨ་ནི་ཡག་པོ་བྱུང་ཤག་ད་དེ་རིང་མཆོད་རྟེན་ཚོན་ཁྲ་བཏང་ག་ལ་ནི་དཔེ་ཡག་པོ་བྱུང་ཤག་ཨ་ནི་བྱས་ཙང་ང་ཚོ་དེ་རིང་ཁྱི་དེ་ཁྲོན་པ་ནང་ཡོད་ཧ་གོ་སོང་། ད་ཁོ་ལ་རོགས་པ་བྱེད་ཀྱི། I will try my level best. རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་གནང་། གཟབ་གཟབ་བྱེད་མ་གཏོགས་ཕ་ཞིང་ཁ་གི་མ་ཞུ་མ་འགྲོ་མ་ཞུ་ཁྲོན་པ་ནང་ལ་རྐང་པ་ཤོར་གི་འདུག་ད། ཨ་མ་རྒྱ་གར་མི་ཅན་གྱི་ཤི་འདུག་ར། ཁོ་ལ་ཁྱི་སྟོན་རེ་ཞིག་ད་ལ་འོར་རེ། ཨ་ནི་ད་I hope རོགས་པ་བྱེད་པ་ཞུ། आज तुरंत मच्छी है ना? हाँ, वो कुत्ता निकालने को थोड़ा मदद करेगा ना। एक और आदमी ले आते हो साथ में ना। ཕ་གི་ལ་ད་བོད་པ་ང་ཚོ་རོགས་པ་བྱེད་མཁན་གཅིག་གཉིས་ཅིག་ཁ་ཤས་ཅིག་ལའོ་ར། ང་ཚོ་གཞན་པ་མི་གཅིག་ར་གཅིག་ད་ལ་ག་ཡ་ཁག་པོ་རེད་ག་ལ་ན་ཁོ་ཡ་འཐེན་དགོས་རེད། ཡང་ཁྲོན་པ་ནང་ལ་མ་ཟིན་རོ་འགྲོ་དགོས་ར་ཡ། འོན་ཏེ་ད་ལྟ་རྐྱེན་རྩ་འགྲོ་ཅིག་བྱུང་ན་ཡག་པོ་ཡིན་ཟེར། རྐྱེན་རྩ་མ་བྱུང་ན་ད་ཁོ་ཡ་སྐྱ་འདུག་ས་ཡིན་མ་རེད། ད་ད་ལྟ་འགྲོ་དེ་ཡོད། ཇོ་ཇོ་ལའོ་ཐིང་སེ། ཞིང་ཁ་སྐྱེས་ལ་ནི་ཁྲོམ་ད་གི་འདུག་ཚར་བསྡད་ཤག་སྙིང་རྗེ། ཨ་ལེ། ད་ང་ཚོ་ནི་ ཤི་འདུག་མ་ཤི་འདུག་ཤི་མི་འདུག་ད་ཐབས་ཟད་སྤྲད་ནས་བཞག་ཡོད། ད་འདི་རྒྱ་གར་ཁ་ཤས་ཀྱིས་གཙང་རོགས་བྱེད་ལ་ཕན་ཐོགས་རེད། གང་ཤི་སྙིང་རྗེ། ཁྱི་སེའུ་ཞིག་འདུག་ཡ། ད་ངས་རྣམ་པ་ཚོ་ལ་སྟོན་སང་གང་གི་བརྙན་ཐུང་ནང་ཁྱི་སེའུ་ཞིག་འདུག་ཡ། སྤུ་གུ་དང་མང་ཤོས་ཆེན་པོ་རེད་ཤག་རྒྱ་གར་གཅིག་གཉིས་ཀྱིས་བཏང་གི་འདུག་འདི་ང་ཚོ་རིན་པོ་ཆེ་གི་མཆོད་རྟེན་བཞེངས་འདུག་ཨ་ཡི་གེ་ཆུ་བཀག་ཡས་འདི། འོ་དེ་ནས་ཡར་ལ་དཀར་རྩི་བཏང་ག་འགྲོ་ཡིན། ང་འདི་ཁྲོམ་ཁ་ཞིག་འདུག་ཁྲོམ་ཁ་ནང་སྐྱིད་ཚར་བསྡད་ཤག་ང་ཚོ་གཉིས་ནས་སྟོན་ཐུབ་ཀྱི་མི་འདུག་ཐབས་ཤེས་ཞུ་ཆེ། ཨ་ནི་ཁ་ཟས་འདྲ་བོ་ཅིག་སྤྲད། ཨ་ནི་དེའི་ནང་ལ་ཆུ་འདྲ་བོ་ཅིག་གཏོར་རེ་བཞག་ཡོད། ད་ལྟ་ཤི་མི་འདུག་རྒྱ་གར་གཅིག་གཉིས་ཀྱིས་བཏང་། དེ་ཡར་ཟེར་ན་ཨ་ནི་ཆོས་སྐྱིད་ད་ལྟ་ཨ་ཁུ་ད་ལྟ་ཟླ་བ་ཚེ་རིང་གི་ཁང་པ་མི་འདུག་དེ་ནས་ཡར་ཚུར་སོང་ན་ཆུ་བཏང་ས་ར་ག་འདྲ་ར་ཁང་པ་ཆུང་ཆུང་ཅིག་བརྒྱབ་འདུག་ཨ། འོ་འདི་རྒྱབ་ལོགས་ལ་ཁྲོམ་ཁ་ཅིག་བཟོས་ཤག་ས་ཕག་གི་དེ་ནང་ ཁྲོམ་ཁ་ཉི་མ་རྙིང་པ་ཡིན་ས་ཞིང་ཁ་ག་རྙིང་པ་རེད་ཤག་འོ་ནང་ལོགས་ཚ། ནང་ལོགས་ཚ་བསྡད་ཤག་སྐད་རྒྱག་གི་འདུག་ད་ང་ཚོ་སྟོན་ཐུབ་ཡ་མི་འདུག་ང་ཚོ་ཐབས་ཤེས་ཞུ་ཆེ་ལ། གཏིང་རིང་དེ། ལ། དཔེ་གཏིང་རིང་པོ་ད་མི་འདུག་ཨོ། གཏིང་རིང་པོ་ཞེ་དྲག་ད་མི་འདུག་ཡིན་ན་ང་ཚོ་གཉིས་ཀ་ད་ལབ་དེ་འདྲ་རྩ་ཡ་མ་རེད་ཤག་སྐས་འཛེག་ཅིག་དགོས་ཀྱི་འདུག་ད། སྐས་འཛེག་བྱུང་ན་འདི་ནང་ལ་མར་བབས་བྱས་ནས་ཡར་སྟོན་ཅིག་ཐུབ་ས་རེད། ངས་ལབ་ཡིན་ཇོ་ཇོ་ལགས་སྐུ་ངོ་ལགས་ལ་ཡར་ཞུས་ཡིན། ཨ་ནི་སྐུ་ངོ་ལགས་དང་། ཨ་ནི་སྐུ་ངོ་ལགས་ཀྱི་ཕྱག་རོགས་རྣམ་པ་ཚོ་ཡར་ཕེབས་སོང་། ད་ད་ལྟ་ཕ་གི་སྐུ་ངོ་ལགས་དང་སྐུ་ངོ་ལགས་ཕྱག་རོགས་རྣམ་པ་ཚོ་ཡར་ཕེབས་རེད། ད་ཁྱི་དེ་མར་སྟོན་ག་འགྲོ་ཡ་རེད། ཨོ་ཁེ། ད་ཕ་གི་ཕེབས་བསྡད་ཡོད་རེད། ཁོང་ཚོ་ཕ་གི་སྐས་འཛེག་ཁྱེར་ནས་ཕེབས་སོང་། ཁྱི་སྟོན་ཡ་རེད། ཡ་ཁྲོན་པ་ཧོ། ཁྲོན་པ་འདུག་འདི་སྒང་དེ་ལ། ཨ་ལེ་ཕ་གི་ཀ་བ་འདི་འགྲམ་རེད། ཀ་བ་འདི་འགྲམ། ཀ་བ་འདི་འགྲམ། སྒང་ཀ་བ་འདི། འོ་དེ་འོ་དེ། འོ་དེ་ཁྲོན་པ་ན་ཚ་ཤི། འོ་དེ་ན། དེ་ཁྲོན་པ་ན་ཚ་ཤི། ཁྱི་སེའུ་ཞིག་འདུག་ང་ཚོའི་ཁྱི་དེ་འདྲ་བོ་རེད་ཞིག་འདུག་སེང་གེ་འདྲ་བོ་ཞིག་འདུག་ལ། དེ་ན། ཆུ་མི་འདུག་གཏུམ་ན་འགྲིག་གོ་རེད། ཁ་འདི་གི་གཏུམ་འདི་སྤོ་ཞིག་ད་འདི་ཤོག་ལབ་ད་འདི་རྒྱ་གར་འདི། ओ भैया, भैया, इधर आना थोड़ा जल्दी। ད་ཉི་མ་མང་པོ་འགྲོ་གི་ཡོད་ས་རེད། འདི་ཤོག་ནས་སྐད་རྒྱབ་རེ་མི་འདུག་ཨ་ཁོ། ད་གིན་ལས་ར་བོ་ཅི་ར་ཟེར་ཏེ། भैया, इसका ये कुत्ता निकालना होगा। ये इसका मुंह में ना ये वाला डालो, झोला ऐसा बंद करके फिर ऊपर को खींच के ले आओ, ठीक है? नीचे से, ये लो। इसको ना सिर पे बांध दो या तो फिर। ये सीढ़ी है ना, सीढ़ी नीचे लगा लो। इसका हो जाएगा ना, इसका मुंह जो है ना, इसका अंदर ऐसा डालो, फिर ऐसा बांध के फिर गोदी में चको। མ་རེད། འདི་མགོ་ལ་ཡ་བཏུམ་ན་ཅོ་ཅོ། ད་མ་རིར་དོ། མ་རིར། འདི་སྐས་འཛེག་དེ་མར་བཙུགས་དང་སིང་གལ་བྱས་ཏེ། སོ་རྒྱག་གི་ར་མ། འདི་ཡ་དེ་འདི་མགོ་ག་ལ་བསྡམས་ན་མ་གཏོགས་ཅིག་ཡོང་མ། ཨ་བ་ཡ། ག་མ་རེད་བསྟན་འདུག་ཏིས་ཀུ་དུ། हाँ भैया, इसको मुंह के ढक। ये गाँव का कुत्ता होगा। गाँव का किधर है? ཀྲོ་མི། कॉलोनी का कुत्ता नहीं है। ཤི་ཚར་ན། ཤི་ཡོད་མ་རེད་ད་ལྟ། འགུལ་སྐྱོད་འགུལ་སྐྱོད་རྒྱག་གི་མི་འདུག་ད་མེ་གྲོད་ཁོག་ལྟོགས་ནས། ཉི་མ་ཨོ་ཙི་འགྲོ་ཡོད་རེད་ཁོ་ཚར་ནས་དེ་ནི་མ། ཡ་ཡ། ཞེས་བྱ། ཀྲོ་མི། ཁ་ཟས་ཡོད་པ་དེ་ཟ་ཚར་ཤག་ཞེས་བྱ། ཞེས་བྱ། ये दोनों की रेस है। हाँ, ये दोनों की ना तो ང་ཚོ་མཐོང་ན་ང་ཚོ་དགའ་པོ་ཞིག་རྐང་པ་རེད། पीछे भाग गया होगा। हाँ। इसको पता नहीं लगा, बस आगे ऐसे में गिर गया। ये तो སྙིང་རྗེ། ཨ་ཆ་དེ་ཚོ་ཚར་ཡོང་མོ་བལ་བ། ད་མོ་བལ་ཚར་ཡོང་ད། སོ་ད་རྒྱག་ས་མ་རེད་ད། གདོང་པ་བཏང་ན་སོ་རྒྱག་དོ་མི། ཀྲོ་མི། མིག་ག་འདྲ་བལྟས་ཏེ། ཀྲོ་མི་སྟོན་གོ་ལ། ང་ཚོ་ངེད་ནི་ཡར་འགྲོ་བསྡད་ར་ཨོང་ཨོང་ར་ཟེར་མ་འདྲ་སྟ་ར་འགྲོ་ཐུབ་ཡར་སེམས་ད་ར་ཞིག་ཀྱང་ད་མི། जाएगा। हाँ। ये इसका पता नहीं है, कहना नहीं मानने का। जो इसका देखने वाला है ना, वो इसको कर सकता है। हाँ। ये ऐसा होता है जी कुत्ते का। अब किसी ने पाला होगा ना, उसका कहना मान लेगा वो। हाँ जी। ཁྱི་ཕོ་ཞིག་དེ། སྙིང་རྗེ། པར་རི་ཁྱེར་ཤིག་པར་རི། ཡོད་དེ་ཤི་དེ། ཁྱི་པར་རི་ཁྱེར་ཤིག་ཉི་མ་གཉིས་ད་འགྲོ་དགོས་ཟེར་ཁོ་ཚར་ནས། ཉི་མ་གཉིས་ད་འགྲོ། ཨ་ནི་ད་དེ་རྒྱ་གར་དེ་ག་ལེགས་ལབ་ན་མི་འདུག་ཁོ་རང་ཚོ་རྒྱ་གར་ཞིང་པ་དེ་ཚོས་ཨ་ནི་ཁྲོན་པ་དེ་བཟོས་རེད་ལབ་མི་འདུག་གང་ཡིན་ཟེར་ན་དེ་ལ་ཞིང་ཁ་ལ་ཆུ་བཏང་ཡ་ཆེད་དུ་ལ། ཨ་ནི་རྗེས་ནས་ད་དེ་ཡང་ཁྲོན་པ་དེ་རྗེས་ནས་ཡང་བེད་སྤྱོད་བྱུང་མེད་ས་ད། ཨ་ནི་ཁ་ཡང་བཀབ་མི་འདུག་ཨ་ནི་བྱས་ཙང་ད་ཁྱི་དང་སེམས་ཅན་དེ་འདྲ་མ་ཚར་གི་འདུག་ཡ་དེ་ན། ये गाँव का नहीं है। अच्छा। ཀན་ས་ད་དེ་འགྲིག་གོ། ཉོ་ཉོ་གོ་རང་། ཀན་ས་ད་ཉོབ་སར་དེ། ཀན་ས་དེ་गाँव का होगा तो बोल देगा हम उधर। हाँ? अगर ये ईंट कच्चा है, गिरेगा अब। ईंट कच्चा है ये, हाँ। ईंट कच्चा है। हिल रहा है अभी। गाँव का होया ना ये कुत्ता, फिर तो उधर बोल देगा हम किसी को। तो आपका पास बोल दो ना। कोई फोन है? फोन पूछ लो ना अब। नहीं यार, उसको काटेगा बेचारा। करने आता है। उसको काटेगा, थोड़ा चुस्त चाहिए, इसको निकाल। काटेगा। उसको बता दे, वो पहचान लेगा इसको कुत्ते को। वो उधर गांव का है ना वो। वो रामा, रामा। हाँ जी। वो इसको पहचान लेगा, फिर वो बुला लेगा। उसके पड़ोसी का भी किसी को है ना। कहाँ है, कहाँ वो आदमी? रामा वो काका का गाँव है ना? रामा इधर ही काका के साथ आता था दिहाड़ी करने। हाँ, कभी आता है, कभी नहीं आता है वो। 11 बजे थे। बहुत बड़ा है। हाँ? ठीक है, दो। ཁ་ལ་རེ་བའི་བཏུམ་ན་ཨ་ནི་སོ་རྒྱག་མ་རེད། ང་ཚང་མ་རོགས་པ་བྱེད་ག་ལེར་ད། ང་ཚང་མ་འདི་ཁྱི་སྟོན་ག་ལེ་རེད། ཅི་འདི་རྡོ་ག་ཅི་རེད། རྡོ་དེ་བརྟན་པོ་མི་འདུག कुआं में एक लाल कुत्ता गिरा हुआ है, जैसे तुम्हारा गाँव का སོ་རྒྱག་མཁན་དེ་རེད་མི་འདུག་ཀྲོ་མི། ཀྲོ་མི། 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 ཨོ། ད་འཐེན། རྐང་པ་མཉམ་དུ། རྐང་པ་མཉམ་དུ་བླུགས། རྐང་པ་ཧོ་འགྲོ་རེད། རྐང་པ་ཤི་མ་རེད། ཤི་མ་དེ་ནི་འདི་འཐེན་ཡ་ན་ནི། ཨོ་ཤི་གི་མ་རེད། ཤི་གི་མ་རེད། ཤི་གི་མ་རེད། དེ་ལག་པ་ད་འགྲོ་གི་མ་རེད། ཕ་ད་ཆ་ཡིན་ད་ཁ་ཡ་མ། ཀྲོ་མི། ག་གི་ད་གི་ཤི་གི་ད་གི་ག་གི་ག་གི་ག་གི། ཁོ་ནི་སུ་ཉེན་ཉེན་ཁ་ཚ་བོ་རེད་དོ། མཇིང་པ་མཇིང་གི་ག་གི་མཇིང་པ་ག་ན་ད་ག་རང་ཅི་མ་ད་ག་རང་ཅི་མ་ད་ག་རང་ཅི་རེད། ད་ག་ལེ་འདི་ཨི་ཏི་ཨི་ཏི་ས་ཚུ་ཅི་བོ། འདི་ཨི་ཏི་ཨི་ཏི་ཀ་ཅ་རེད་ཤག་ཨོ་དེ་མོ་རི་ཧན་ནས་ས། ཀྱི་རང་ཅག་སི་མ་འདི་དགེ་བ་རྒྱབ་མ་བཏང་འདུག་སོ་ད་རྒྱབ་དགེ་བ་རྒྱབ་དང་ཚ་ཁོ་དེ་མར་མར་དགེ་བ་རྒྱབ་ལ། དགེ་བ་རྒྱབ་ལ་ཧོ་འགྲོ་གོ། མ་ཉག་དེ་ར་ནི། ཁོ་ཡར་ལངས་ཡོད་ར་ནི། ཀྲོ་མི། ཀྲོ་མི། ད་གི་ཚ་ཁོ་འདི། ཀྲོ་མི། ཡར་ལངས། ཡར་ལངས། ཀྲོ་མི། ཡར་ལངས། ཡར་ལངས། ཀྲོ་མི། ཀྲོ་མི། མ་འཐེན་མ། འདི་འཐེན་ག་ཕྱིན་ན་ཡོད། ད་བ་འདི་མ་སྟོད་ཐུང་མ་དང་མ་འཐེན། ཡར་ལངས་ཡར་ལངས། ཏིར་གི་ད་ཅི་མ་འཐེན། མ་འཐེན་མ་འཐེན་མ་འཐེན། སྟོད་ཐུང་མ་འཐེན་ཅི་མ་འཐེན། ཏི་ཙི་ད་ཧ་ཡོང་ཤིང་མ་རེད། ཁྱེད་ཀྱིས་ཏིས་འཐེན་ད་དེ་འོ་འདི་ཏིས་འཐེན་ད་ཏིས་འཐེན་ད་ཏིས་འཐེན་ད། ཁོ་དེ་སེ་ལང་གི་ར་ནི། འདི་ཧུག་རོ་ཞིག་ད་འདི་ད་ཇི་ན་རོ་ཞིག་ད། ཨོ་ཡ་ས་ར། ཀྲོ་མི་ཡ་ལ། ཡ་ལ། ཡ་ལ། རྒྱུག་པ་རེད། ནད་པ་ཆགས་འགྲོ་ཁོ་དེ་ནི་མ་སྙིང་རྗེ་མ་འགྲོ་བཟོས་ཤ་མ་རེད་ནི། ཨོ་ཡ། ཏིས་ཀོ་ཏིས་ཀོ། ཨོ་ཡ། ཆུ་ཤོད་འདི། གང་ག་རང་མེད་པ་ཞིག་ན་འདི་བ་ཚོ་མ་ད་ད་འདི་སྐེད་པར་རྒྱག་འདི་འདི་སོང་འདི་འདི་སྐེད་པར་རྒྱག་འདི་ཇི་མ་དང་པོ་དོ། སྐེད་པ་ག་འདྲ་རྒྱག་པ་རེད། སྐེད་པ་ལིག་རེད་ཡ། ཏིས་ཀོ་ད་ཡ། ཡ་ཚོ་ཐེ་འོ་ཡ། ཡ། ཏིས་ཀོ། ཏིས་ཀོ། ངས་རྒྱག་རོ། ཁྱེད་སྐེད་པ་འོག་ལ་རྒྱག་འདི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 ། མཇིང་པ་འདི་ཡོང་ས་མ་རེད། འདི་ཐག་པ་ཐག་པ་ཐག་པ་འདི་ས། རྒྱབ་ལོགས་རྒྱབ་ལོགས་ནི་མ་རེད། ཀྲོ་མི། ཤ་ཨ་ཡ་ཡ་ཤ། འོ་དེ་ལང་ལང་རྐང་པ་འདི་བར་ལ་འདི་རྐང་པ། ཀྲོ་མི། ཏིས་མ་ལོ་ཏིས་མ་ལོ་ངས་མོ་ཚུ་ཐེ། ཏིས་ཀོ་ངས་ཚུ་ཐེ་ཁྱམ་བེད་མ་སར་ཇ་ར། རྒྱུག་པ་བང་སི་རིང་པོ་ཅིག་ཡོད་ན་ར་ལག་པ་ཡ་བཀྱག་ཡོད་རེད། དམ་དམ་འགྲོ་ཡ་མ་རོ། དམ་དམ་འགྲོ་ཡ་རེད། ཀྱེ་དཀོན་མཆོག་གསུམ་ཤིག་རེད་ད། ཤི་སེར་ད་ཚེ་བ་ཅོ་ཧང་ཤི་ན་པེ། སུ་ནམ་འདི་ཇ། སར་མ་ཇ་ར། ད་བ་འོ་དོ་དོ་ཆ་འོ་དོ་ཤ། ཁོ་ལག་པ་ཡི་ལག་པ་ཡི། ཡ་ད་ཐེ། ཨོ་ཡ། ཏིས་ཀོ་ཏིས་ཀོ་ཏིས་ཀོ་ཏིས་ཀོ། ཨོ་ད་ཏིས་ཏིས་ཏིས། འདི་མ་ཐེ། ཨ་མ་ནི་པེ་མ། མ་ར་མ་ར་ད་ད་ནོ་སི་ཡ་རོ། ད་ག་རང་ཆི་གོ་རེ། ཁོ་རང་ཡང་བདེ་བ་བྱེད་ཀྱི་འདུག་ཁོ་རྒྱ་གར་ནི་མ་རེད། འདི་མ་པག་ན་འདི་རྒྱ་གར་དེ། རྒྱ་གར་ནི་མ་པག་ཨབ་ཇའི་རྒྱ་གར་སོ་རྒྱ་གར་སོ་སུ་རྒན་གྱི་རེད། ཡང་ཡང་ཁབ་རྒྱག་སོང་། སྙིང་རྗེ་ཁོ་རང་ཡང་ལི། འོ་དུ་ཤ་འོ་དུ་ཤ། ལག་པ་ལག་པ་འདི་གང་ཚུད་འགྲོ། ཡ། ཀྲོ་མི་ཨ་ཅག་ཨ་ཅག་ཀྲོ་མི་གབ་ར་ན་ནི་ཡ། མ་ལོ། Thank God. ཨ་པ་ཡ། སྙིང་རྗེ་བྲོས་ལྟ་བུ། བྲོས། བྲོས་སྙིང་རྗེ། ये नहीं पता इधर का होगा या इधर से। आ जाएगा, पहाड़ी का कुत्ता लग रहा है। इधर से। Thank you. ཚང་མ་ལ་ thank you. དཔེ་ཡག་པོ་རོགས་པ་བྱས། དེ་རིང་ཚེས་པ་15་ལ་ད་ཚང་མ་ཡག་པོ་དཔེ་བྱུང་སོང་། རོགས་པ། Thank you so much, all of you. Thank you so much from the depth of my heart. དགེ་བ་བསགས་ཏེ་ཚེས་པ་15། སྙིང་རྗེ་ཁོ་རང་ག་འདྲ་ཡོང་ཡ་གྲ་སྒྲིག་བྱེད་བསྡད་ན། जो नहीं। आपने इधर कैसे सुन ली इसकी आवाज, ये भौंकता होगा। नहीं, मम्मी और मैं वहाँ वो अपना वो है ना। मैं और दो दिन से तबीयत खराब हो। मम्मी और हम दोनों जा रहा था ना उधर। आवाज सुनी तो होगी। तब वो बोला ना, दीवार के जैसे अंदर में बात कर रहा है, जैसे जमीन के नीचे से आवाज आ रहा है। तो हमने देखा तो यहाँ पे कुएं के अंदर था वो, ऐसे करके फिर सबको बताया और सब ने बहुत अच्छा दिल है, सबका मदद किया। आज पूर्णमासी है ना, तो अच्छा हो गया सबका, सबका धन्यवाद। Thank you भैया। ད་ཤོག་ཁོ་དེ་ཏུང་མར་ཆུ། ཡིན་སང་ཆི་ས། སྙིང་རྗེ་ང་ནི་དཀོན་མཆོག་གསུམ། དེ་ཚུ་ད། ངུ་སྙིང་འདྲ་བོ་བྲོས། ཁ་གྲག་མ་ཤེས་ར་ང་སྟོན་རོགས་ཅི་ལ་གོར་ད་ཐང་གི། འདི་ལས་སྙིང་རྗེ། ཁོ་ར་ཁོ་ར་ཡ་ཆོམ་རྒྱ་ལུས་ནི་ཡ། ལས་ཁྲོས་ཆི་ས་སྙིང་རྗེ། ཨ་ནི་དེ་རིང་། སོ་རྒྱག་གི་མི་འདུག་ད། སོ་རྒྱག་མ་སྙིང་རྗེ། ཁོ་ར་ཁོ་ར་རོགས་པ་བྱས་པ་ཧ་གོ་ཡིན་ཟེར། ཁོ་ར་ཡི་རྔམ་དྲག་གི་དེ་ཞག་ལས་ཡ་ཅི། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལན་སེམས་པ་དཔེ་དགའ་བོ་བྱུང་སོང་། Thank you so, so much to all those kind people to help this stray dog. ང་ཚོ་ད་གིན་ལམ་སང་བར་ཀོང་ལ་འགྲམ་འགྲོ་ཡིན་པ། ཀོང་ལ་གི་ཨ་ནི་མི་བཏང་གི་ར་ཡ། ཨ་ནི་བྱས་ཙང་ང་ཚོ་དེ་གླིང་། ཨ་ནི་ཀོང་ལ་ཡི་ཏག་ཏག་ར་ནི་རོགས་པ་མང་པོ་ཞིག་ཁྲིད་ལས་ཤག་ཨ་ནི་དེ་ག་ནང་བཞིན་པས་ནི་ཚང་མ་ལུག་གི་དང་བླངས་ཐོག་ནས་རོགས་པ་ཡག་པོ་བྱས་སོང་། ཨ་ནི་གཞིས་ཆགས་ནང་གི་ཕོ་གསར་དེ་ཚོ་ཚང་མ་རོགས་པ་བྱེད་ག་སླེབས་སོང་། དཔེ་མི་སྲིད་པའི་ཐུགས་རྗེ་གནང་ལབ་ཡིན། དེ་རིང་ཚེས་པ་15་ལ་ཚེ་ཐར་བཏང་རེད་ནི། སྐུ་ཚེ་ཞབས་པད་བརྟན་པར་ཤོག་ཡིན་རྣམ་པ་ཚོ། ཨ་ནི་ད་དེ་རིང་ང་ཚོ་ཚེས་པ་15་ལ་ལས་ཀ་དཔེ་ཡག་པོ་བྱེད་ཐུབ་སོང་། ཨ་ནི་ཞོར་དོ་ལ་ཨ་ནི་ཁྱི་གཅིག་གི་སྲོག་ཡང་བསྐྱབས་ཐུབ་སོང་། ཨ་ནི་ཐུགས་རྗེ་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཚང་མ་ལོ། Bye bye. ད་ནི་ངས་ཁ་ཟས་གཡུག་ཡིན་པ། ཡ་ཤོ་གི་ས་ག་དེ་བཏང་ཨ་ནི་མང་ཡོང་ངས་ཁ་ཟས་གཡུག་ཁ་ཟས་པུ་ར་ཟ་ཚར་ཤག་གྲོད་པ་ལྟོགས་འདུག་ད་ད་ལྟ་ཁོང་ར་ལ་ཁོང་ཚོ་རོགས་པ་བྱེད། མ་སྟོན་ར་ཁོ་རང་ཡ་ཆོམ་རྒྱག་གི་དེ་མ་ཐོན་གི་ལས་ནི། སྙིང་རྗེ་ད་ཐག་པ་རྒྱབ་ནས་ཡ་འཐེན་སོང་ཨ་ཁོང་ར་ཁོང་ཚོ་ཚང་མ་ཕོ་གསར་ཚང་མ་ཡ་འཐེན་སོང་སྙིང་རྗེ་ཁོ་རང་ཡོང་སྙིང་བྲོ་ཨེ་འདྲ་བྱེད་འདུག་མ་རེད་མི་གཡུག་ཡོད་མ་རེད་ཡིན་ས་རེད། ད་རུང་དཀོན་མཆོག་བཀའ་དྲིན་ལ་དཔེ་གཏིང་རིང་པོ་མི་འདུག་མི་སོང་གཉིས་སུ་མ་སྐུ་མདུན་དེ་ཕེབས་རེད་སྤོན་ཊ་ལ། ཨ་ནི་ཨམ་གི་ཤིང་སྡོང་བཏབ་ཡོད་རེད་དེ་ལ། འདི་ལ་དཀར་རྩི་བྱུག་ཡིན། འདི། ཨ་ལེ། འདི་ས་ཕག་གི་དེ་འདྲའི་བྱས་ནས་གང་ལ་འདི་བོན་ཌི་རི་བརྒྱབ་འདུག་ཨ། ཨོ་འདི་ལ། དཀར་རྩི་བྱུག་ཡ་ཡིན་འདུག་ཨ་ནི་རྣམ་པ་ཚོ་ད་ལྟ་འདི་ལ་ང་ཚོ་ག་ཅི་ཡོད་ལབ་ན་ད་ལྟ་སྔོན་མ་འདི་ལ་སྐུ་མདུན་ཁོང་ཕེབས་པའི་སྐབས་ལ་ཨ་ནི་འདི་ལ་ཨམ་གི་ཤིང་སྡོང་ཅིག་བཏབ་ཤག་དེ་ལ་ང་ཚོ་གི་ཨ་ནི་བའུན་ཌི་ཅིག་བསྐོར་བཞག་ཡོད་རེད་དེ། བའུན་ཌི་རྩིག་པ་བའུན་ཌི་ཅིག་བསྐོར་བཞག་ཡོད་རེད་རྣམ་པ་ཚོ་གཟིགས་ཀྱི་ཡོད་ན། ཨ་ནི་འདི་རྩིག་པ་དེ་ལ་དེ་རིང་ང་ཚོས་ཀྱི་ཨ་ནི་དཀར་རྩི་ཅིག་བཏང་དགོས་བསམ་སོང་། གང་ཡིན་ཟེར་ན་དེ་རིང་ཚེས་པ་15་རེད། ཨ་ནི་ང་ཚོ་དེ་རིང་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་རྣམ་པ་ཚོ་ལ་སྟོན་གྱི་སྟོན་གྱི་བྱེད་ཡ་ཡིན། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། སྐུ་མདུན་ཁོང་གིས་དེ་བཏབ་དུས་ཁ་ལ་ང་ཚོ་ད་སླེབས་ཡོད་མ་རེད་དེ་དུས། ཡིན་ན་ཁོ་རང་ཚོ་རྙིང་པ་གི་གཞིས་ཆགས་བསྡད་མཁན་མི་རྙིང་པ་གི་དེ་འདྲ་ལབ་ཀྱི་འདུག་འདི་སྐུ་མདུན་གྱི་ཤིང་སྡོང་འདི་བཏབ་པ་རེད་གསུང་གི་འདུག་འདི་བྱས་ནས་འདི་ལ་ཆ་བཞག་ནས་དད་པ་དང་མོས་པ་སྨོན་ལམ་བརྒྱབ་ནས་ཨ་ནི་ས་དཀར་འདི་བཏང་གི་ཡོད། འདི་རེད་ང་ཚོའི་བའུན་ཌི་སྐོར་གྱི་དེ། ཨ་ནི་འདི་ལ་ང་ཚོ་དཀར་རྩི་བཏང་གི་ཡིན་ལབ་ར་ཡ། ཨོ་ཡ་ཐུགས་རྗེ་གནང་། ད་དེ་རིང་ཚེས་པ་15་རེད། ཨ་ནི་སྟབས་ཡག་ཤོས་དེ་ག་རེ་ཟེར་ན། ལས་དང་སྨོན་ལམ་གྱིས་ཨ་ནི་ང་ཚོ་གཉིས་བུ་མོ་དང་ང་ཚོ་གཉིས་ས་དཀར་བཏང་ག་ཡར་འགྲོ་བ་དང་། སྐྱིད་ཀྱི་ཁྲོམ་ཁ་ནས་བུ་མོ་གོ་ཤག་ང་ད་གོ་མ་སོང་ངས་འགྲོ་གི་ཡོད་པ། ད་བུ་མོ་གི་སྐྱིད་རེད་འདུག་ལ་ཟེར་སྐྱིད་དེ་ལ་ཆུ་ཏོག་ཙམ་ཤོད་ཨ་ནི། ཁ་ཟས་ཏོག་ཙམ་སྤྲད་ཨ་ནི་ང་འགྲོ་ཤག་ཡིན་པ་ཡ། ཤི་ནི་མི་འདུག་ཡར་འགྲོ་ཨ་ནི་མར་ཡོང་ཨ་ནི་སྐུ་ངོ་ལགས་ཁོང་ཚོ་སྐད་བཏང་སྐུ་ངོ་ལགས་ཀྱིས་ཨ་ནི་ཕོ་གསར་ང་ཚོ་གཞིས་ཆགས་ཕོ་གསར་དེ་ཚོ་སྐད་བཏང་འདི་བྱས་ནས་སྐྱིད་བཏོན་ཐུབ་སོང་དཔེ་ཡག་པོ་བྱུང་སོང་། སྐྱིད་བཏོན་ནི་ཁ་ལ་ཨ་ནི་སྐུ་ངོ་ལགས་དང་ཕོ་གསར་ཚང་མ་ལ་ཨ་ནི་ཐུགས་རྗེ་གནང་དཔེ་ཡག་པོ་བྱུང་སོང་། ཚེས་པ་15་ལ་ཚེ་ཐར་དཔེ་ཡག་པོ་བྱུང་སོང་། ལས་དང་སྨོན་ལམ་གྱི་དེ་འདྲ་ཅིག་ཁ་ཐུག་ཕོག་སོང་། དེ་རིང་ས་དཀར་བཏང་ག་མ་འགྲོ་ན་ཁོ་ཤི་ཡ་རེད་ཤག་ང་ཚོ་ཤི་ཡ་རེད་ཤག་འོ་འདི་ལན། འོ་འདི་ཡག་པོ་བྱུང་སོང་། ཨ་ནི་ད་ད་ལྟ་ས་དཀར་ང་འདི་བཏང་ཡས་རེད་བ། འདི་ས་དཀར་བཏང་སྐུ་མདུན་གྱི་ཤིང་སྡོང་བཏབ་བཞག་འདུག་ཨམ་ཡིན་ན་ནིམ་བུ་ཡིན་ན་འདི་ཧ་གོ་མ་སོང་ར། ང་ཚོ་འདི་བཙུགས་དུས་ཁ་ལ་ང་ཚོ་མེད་ར། གཞིས་ཆགས་རྙིང་པ་གི་ལབ་ཀྱི་འདུག་སྐུ་མདུན་གྱི་བཏབ་རེད་གསུང་གི་འདུག་ཨ་ནི་དེ་ལ། དེ་བཞིན་ད་འདི་ང་ས་དཀར་བསྐུལ་ཨ་ནི་བུ་མོ་ཕར་འགྲོ་ཡ་རེད། ད་ལྟ་ཉ་ར་བ་ཚེ་ཐར་བཏང་ག་ཨ་ནི་ཐུགས་རྗེ་གནང་ཚང་མ་ལ་བཀྲ་ཤིས་བདེ་ལེགས། Okay. Well done all. Thank you so much. ཁོང་ནི་དོ་སྣང་གནང་རོགས་གནང་། ཁྲོམ་ཁ་ནང་ལ་སེམས་ཅན་འདྲ་མ་འདྲ་རིག་སྲིད་པ་རེད་སྙིང་རྗེ། ཨོ་ཡེ་དེ་བ་ལ་ཡར་མར་འགྲོ་དུས་ག་ལ་ཨམ་ཅོག་དེ་བྱས་ནི་ཀྲོང་ཀྲོང་བྱས་ནས་བསྡད་འོ་འདུག་ང་ཚོ་ཚང་མ་གང་ཡིན་ཟེར་ན་ད་དེ་ལམ་ཁ་ལ་ཞིང་ཁ་དེ་འདྲས་ཀྱི་མ་ད་ཨ་ནི་ང་རང་ཚོ་ཨམ་ཅོག་གཅིག་པུ་མ་རེད། ཨ་ནི་སོ་སོ་ཡི་གཟབ་གཟབ་བྱེད་འོ་འདུག་གང་ཡིན་ཟེར་ན་ཨ་ནི་དེ་འདྲས་གཡས་གཡོན་ཞིང་ཁ་དེ་འདྲས་ཀྱི་འགྲོ་འདུག་ཨ་ནི་རྒྱ་གར་གྱི་ཁྲོམ་པ་དེ་འདྲས་བཟོས་བཞག་འདུག་ཁོ་རང་ཚོ་ཞིང་ཁ་ལ་ཆུ་བཏང་ཡ་ཆེད་དུ་ལ་ཨ་ནི། དེ་སྐབས་ལ་སོ་སོ་ཡང་ཚ་རེ་ཉེན་ཁ་འདུག་དེ་བྱས་ནས་ཨ་ནི་གཟབ་གཟབ་གནང་རོགས་གནང་། ཨ་ནི་ཞོར་དུ་ལ་ཨ་ནི་ཨམ་ཅོག་ཀྲོང་ཀྲོང་བྱས་ནས་གཡས་གཡོན་དེ་བ་ནི་ཁྱི་སྐད་འགྲོ་གོང་ན་ས་བ་ནི་ཅིག་སོ་སོ་ཨ་ལར་ཕྱིན་བསྡད་ན་ཨ་ནི་སེམས་ཅན་དེ་འདྲ་ལ་ཨ་ནི་རོགས་པ་བྱེད་ཐུབ་ན་དཔེ་ཡག་པོ་འདུག་རྣམ་པ་ཚོ་ཨ་ནི་ང་རང་གི་འོ་འདི་བསམ་ཚུལ་ཅིག་བཤད་ཡིན། ཁྲོམ་ཁ་འདི་མ་གཏིང་རིང་པོ་འདུག་ཨ། ཁྲོམ་ཁ་ཨོ་གཏིང་རིང་པོ་འདུག་ཡིན་ན་སྟབས་ཡག་ནི་ཆུ་མི་འདུག་འདི་ནང་ལ། ཆུ་མི་འདུག་ཆུ་ཡོད་ན་ད་གོ་ཤེས་ས་སྙིང་རྗེ། གཏིང་རིང་པོ་དཔེ་འདུག་ཨ་ནི་ཚང་མ་ལོ་well done, thank you so much ཚང་མ་ལ། ད་འགྲོ་ཡ་རེད། ཉ་ཚེ་ཐར་བཏང་འགྲོ་ཡ་ཡིན། And we are about to leave now. See you. སླེབས་ཚར་ཡིན། འདིར་སླེབས་ཚར་ཡིན། ཁོ་རེ་བཙོང་མཁན་ཉ། ཁོ་ཚོ་ཀི་ལོ་གི་ཧི་སབ་ཅིག་ལ་ཀི་ལོ་རྒྱག་ཡོད་དམ། འདི་རེད་ད་ཉ། ये मर गया कि क्या, जिंदा है? ཨ་ལེ་ད་ཁོང་ཚོ་རེད་ཤག་ཉ་འདི་ཚོ་ཡ། ཨ་ནི་མ་ཎི་པདྨེ་ཧཱུྃ། पानी छिटा। पानी। ये मर तो नहीं जाएगा, पानी कम तो नहीं है? ये 4 घंटे में मर लेगा। अच्छा, बिना पानी के भी नहीं मरता है। अच्छा। बिना पानी के अगर आप रखो तो 3 घंटे नहीं मरेगा। अच्छा, नाम क्या है ये मछली का? ताकतवर होता है। ये मछली का क्या नाम है? मंगूरा। मंगूरा? अच्छा। ये मूछा वाला है ना? हाँ। हाँ, मूछा वाला चाहिए। मूछा वाला है। ད་འདི་ཚོ་གཉིས་ང་ཚོ་ཨ་ནི་ཉ་ཚེ་ཐར་བཏང་ལ་འདྲ་རེད། ཚང་མ་ལོ་ཚེ་རིང་ནད་ཀུན་བཀྲ་ཤིས་དོན་གྲུབ། हमारे स्कूटी और यहाँ पे आना, बाद में मछली लेना है तो अशरफ chicken and fish centre में आ जाओ। अगर ཨ་ནི་ཉ་ཚེ་ཐར་བཏང་ཡིན་འཕྲོ་ན་རེད་དེ་ནི་ཨ་ནི་འདི་ཁོ་ཚོ་ཡག་པོ་འདུག་ཨ་ཤ་རབ་ཅི་ཀན་ལ་ཡ་ཤ་ད་དེ་ཚོང་ཁང་ཞིག་མི་འདུག་དེ་ལ་ཨ་ནི་གང་ཚ་ཉ་ཚོང་ཁང་ཞིག་འདི་ལ་ཉ་ཚེ་ཐར་བཏང་ན་དེ་འདུག་རྣམ་པ་ཚོ། ང་ཚོ་སྦག་སྦག་ལ་ད་བཞག་ས་སོ། ཨ་ནི་གཅིག་ངས་སྦག་སྦག་ལ་བཞག་རེད། वहाँ पे रखना है। मछली उछल रहा है, जल्दी जल्दी ले जाना। आपका क्या दुकान का नाम है? नंबर बोल दो, फिर बाद में इधर आएगा सब लोग लेने मछली। ये पहले नंबर की दुकान है हमारी। 786। हाँ। कौन सा? 786 वाला? 780 वाला। 780 वाला। ये है ना अशरफ वाला? 9816। ये अशरफ वाला है ना, अशरफ वाला। हाँ, इमरान नीचे मेरा। हाँ, यहाँ पे है मछली। अगर आपको पुण्य करना है तो मछली पानी में फेंकना है तो यहाँ मिलेगा, चिकन मिलेगा और मछली का जो भी चाहिए सब यहाँ मिलेगा। आपको आ जाना, अशरफ चिकन के पास है। यह है उत्तराखंड का जो पुल है ना, बॉर्डर, हिमाचल और उत्तराखंड का बॉर्डर, उसके सामने पुलिस चौकी है, पुलिस चौकी के सामने इधर है। ठीक है भैया, thank you. चलो, अब ད་ང་ཚོ་འདི་ཉ་འདི་ཁྱེར་འགྲོ་དེ། སྤུ་གུ་དེ་ལ་ཁྱེར་རོགས་ཞེས་ལན་ད་ཁ་ལ་ན། ལག་པ་གི་ཆུ་ཉ་འདི་མ་ཟིན་ནི་ཡོད་ར། ང་ལག་པ་ཟིན་མེད་ཡང་ཞིག་ཡོད་དེ། ཁོ་ལ་ཡ། རྒྱ་སྤུ་གུ་ཁ་ཤས་ཤིག་འདུག་ཁོ་ཚོ་ལ་ནི་ཉ་འདི་ཟིན་ནི་མ་ཡོད་རོགས་ཞེས་ལན་པ། भैया, खाली खाली धीरे धीरे फेंकना, हाँ भैया। इससे भी अभी फेंकेंगे। हाँ जी, हाँ जी, सबको फेंक देना। मैं एक बार अपने हाथ से ट्राई करता हूँ। छोटू, तुम एक बार मेरे को ये वीडियो करना, शूट। कौन? तुम करना। ये वीडियो शूट करना, मैं ट्राई करता हूँ ना। एक मछली रख लो। ना, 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 ये अभी देने के लिए। पाप चलेगा, पाप। So, game आ रहे हैं, आपको ये सिम। ཉ་དེ་ཚོ་འགྲོ་ཕར་ཕར་ཡོད་དེ། ཉ་ཕར་ཕར་འགྲོ་དེ་ཤི་དེ། बाबा लामो को सब्सक्राइब और लाइक करना ना लाइक भूलें। करना भूलें। शेयर। शेयर करें। बाबा लामो को लाइक और सब्सक्राइब करना ना भूलें। शेयर भी करना। शेयर भी करना। Bye, thank you. Thank you. Okay. Thank you so. ད་ང་ག་པར་སླེབས་ཡོད་ལབ་ན། ཞོགས་ཀས་ང་ཚོ་ཨ་ནི་ད་རིང་ཚེས་པ་15་ཡིན་པས་སོང་ཙང་ང་ཚོ་ཞོགས་ཀས་སྐར་རྩིས་བཏང་། ཨ་ནི་ཉ་ཉོས། ཉ་ཚེ་ཐར་བཏང་བྱས་ནས་ད་ལྟ་ཏིས་བྷི་རེག་འདྲ་བོ་ཆགས་ནས་སླེབས་ཡོད། ད་ལྟ་ལས་ཀ་འདི་ཚོ་ཚང་མ་ཚར་སོང་། ཨ་ནི་ད་གྲོགས་གཏོང་གི་འདྲ་བོ་བྱས་སོང་། ད་ཨ་ནི་ང་ད་ཉིན་གུང་ཆུ་ཚོད་འདི་རེད་ཤག 12་ཡོལ་ནས་སྐར་མ་5་རེད་ཤག་ད་རྣམ་པ་ཚོ་གཟིགས་དང་། 12་ཡོལ་ནས་སྐར་མ་5་རེད་ཤག་ང་ཚོ་ད་ལྟ་གྲོགས་གཏོང་གི་འདྲ་བོ་བྱས་སོང་། ཨ་ནི་དེ་ལ་ང་ཚོ་སྤོན་ཊ་ཡོད་ན་མེད་ན་སྐྱ་ར་ས་བོ་བརྗོད་རེད། དེ་ལ་བི་ཀ་ནེར་ལ་ས་བརྗོད་རེད། མངར་མོ་ཟ་ས། ཨ་ནི་དེ་ལ་ང་ཚོ་སླེབས་བསྡད་ཡོད། ཨ་ནི་ད་དེ་ལ་ངས་ཡང་ད་ག་རེ་ང་ཡིན་ལབ་ན་པའོ་བ་ཇི་ང་ཡིན། རྣམ་པ་ཚོ་ཏིང་རིང་ཆི་གོ། ནི་ད་དེ་རིང་གི་བརྙན་ཐུང་འདི་ད་གམ་ཙམ་ཅིག་ཨ་ནི་ཚང་མ་ལོ་མུ་མཐུད་ནས་བ་བ་ལ་མོ་ལ་like, share and subscribe བྱེད་རོགས་གནང་། ཨ་ནི་ཚང་མ་ལོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བརྙན་ཐུང་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། Love you all, my beautiful family. Mwah.